Hello hello། དྲ་གྲོགས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ད་ད་རེས་ངེད་ཀྱི་སྐར་མ་ཁ་ཤས་ཅིག་རྣམ་པ་ཚོ་ལ་ཨ་ནི་གསལ་བཤད་ཅིག་ད་མ་ཞུ་ཀ་མེད་ཆགས་སོང་ར། ཨ་ནི་ད་ད་ལྟ་ནིའུ་ཡོག་ལ་ལྷག་བསམ་ཟེར་ཞིག་ཏོ་ག་དུས་ཡིན་ན་སྐྱག་པའི་འབུ་སྐྱག་པའི་འབུ་ཟེར་བཤད་དེ་ཉིན་ཞིག་ཏོ། ཁྱོད་ནས་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་མགོ་མ་ཚོས་ཡ་དེ་ནི་མི་མང་ཚང་མ་འཁྲུག་བཅུག་ཡ་དང་། ད་མི་འདི་གི་སྐད་ཆ་བཤད་བཤད་འདི་དང་ཨ་ནི་ངའི་གི་གསལ་བཤད་ཁ་ཤས་ཅིག་ཡོད། འདི་རྣམ་པ་ཚོ་ད་སྐར་མ་20་གི་ནང་ལོགས་ལ་མགོ་ནས་རྐུབ་བར་དུ་གཟིགས་རོགས་བྱེད། ཨ་ནི་ཆ་ཚང་མགོ་ཚོས་ཀྱི་རེད། མི་འདི་གི་སྨྱོ་བཤད་དགོད་བཤད་འདྲ་མི་འདྲ་བཤད་ཀྱི་འདུག་ར། གཅིག་འདི་རེད། གཉིས་པ་འདི་སྤྱི་བཏང་གི་ད་ཁོ་ལ་ཆ་འཇོག་གལ་ཆེ་ཡ་མ་རེད། དེ་ཡིན་ནའི་དེ་རིང་འདི་གཞི་མེད་ཀྱི་སྐྱོན་བརྗོད་དཔེ་སྡུག་ཅག་དེ་འདྲ་བྱེད་ཀྱི་འདུག་སྤྱི་ཚོགས་ནང་། ད་ཡིན་ནའི་བྱེད་ན་ཞུ་ཧ་ལས་གལ་ད་མི་འདུག་ཁོ་རང་འདྲ་བོ་བྱེད་ན་ད་ན་བོད་ཡིག་ཤེས་ཀྱི་མི་འདུག་བོད་སྐད་ཡག་པོ་ཤེས་ཀྱི་མི་འདུག The little knowledge is dangerous ལབ་འདུག་གང་བྱུང་མང་བྱུང་བཤད་ཤེས་ཀྱི་འདུག་ད་འདི་བོད་པ་མང་པོ་ཅིག་ཨ་ནི་ཁོའི་གི་ཕོ་ལོ་ཝར་ཡོད་ར། ད་ཕོ་ལོ་ཝར་ཚང་མ་འཛིན་གྲྭ་གསུམ་པ་བཞི་པ་འདི་འདྲའི་རྐྱང་རྐྱང་རེད་ཤག་དབྱིན་ཇི་འདི་ཚོ་བྲིས་ཤེས་ཀྱི་མི་འདུག་ཡག་པོ་དབྱིན་ཇི། ཨ་ནི་བོད་ཡིག་ད་ག་བ་གོ། ཨ་ནི་ཁོའི་གི་རྗེས་འཇུག་འདི་ཚོ་གི་མཆན་རྒྱག་དུས་སྒང་ལ་ད་ཁོ་ཆོབ་ཚ་བོ་ཞུ་རེད་ཤག་མི། ཁོ་རང་གི་རྗེས་འཇུག་ཁོ་རང་ལ་ཡ་དགའ་མོས་བྱེད་དེ་ཉིན་འདི་འདྲའི་གི་ད་མཆན་བྲིས་རོགས། མཆན་འདི་དབྱིན་ཇི་ནང་ལ་གོ་བརྡ་མ་སྤྲོད། ཨ་ནི་ཁོས་འཁྲུག་པ་རྒྱག་གི་འདུག་ད་དུས་རྒྱུན་དུ་འདི་འདྲའི་མཐོང་བསྡད་འདུག་གད་མོ་ཤོར་ཤི་སྙིང་རྗེ། ད་ལྷག་བསམ་ཟེར་མཁན་འདི་མི་འདི་ག་འདྲས་འདུག་ལབ་པ་ཡིན་ན། མི་འདི་དངོས་གནས་ཁོ་རང་ད་རང་འདོད་ཆེན་པོ་བྱས། མི་གཞན་པའི་གི་སྐད་ཆ་ཁྱོན་ནས་མ་ཉན་པ་བྱས། ད་ངས་ཁོའི་གི་རྫུན་ཁུངས་ཁ་ཤས་ཤིག་སྟོན་ཡ་ཡིན་རོ། དེའི་མཉམ་པོ་ལ་ནི་མགོ་ནས་རྐུབ་བར་དུ་ལྟ་རོགས་བྱེད་ཞུ་ཡ་ཡིན། ཚང་མ་མགོ་ཚོས། ཡིན་ན་ནི་ཁ་སང་སྔོན་ལ་ཁོས་ཀྱི་ཡང་བཤད་བཤད་རྒྱུ་རྫུན་ཁུངས་སྟོན་ཡ་འདི་འདྲ་ཡོད། ཁེ་ན་ཌ་ལ་སླེབས་རྒྱུ་དེ། འོ་འདི་ཚང་མ་སྟོན་ཡ་ཡིན། ཨ་ནི་མགོ་ནས་གཞུག་བར་དུ་མ་ཆད་པ་བྱེད་ཡ། སི་ཀིབ་བྱས་ན་ཁྱེད་རང་ཚོ་ཆད་ཡིར་ད་གལ་ཆེན་པོ་འདི་འདྲ། ཡ་ཡ། ཨ་ནི་གཟིགས། ད་རིང་ངས་འདི་བི་ཌི་ཡོ་ཁ་ཤས་ལྟ་ཡིན་པ། ད་ཁ་དཔེ་ཆགས་ངེས་འདུག་དེ་ཚོ་གི་བི་ཌི་ཡོ་སྡུག་ཅག་ཞུ་དེ་འདྲ་བཟོས་ཤག་ང་ལ། བི་ཌི་ཡོ་འདི་འདྲའི་སྡུག་ཅག་དེ་འདྲ་བཟོས་འདུག་རོ། ང་རང་ཧང་སངས་སོང་དཀོན་མཆོག་གསུམ། འདི་ཚོ་གི་དཀོན་མཆོག་དུས་ཚོད་འདི་འདྲའི་ཚད་བྱས་རོ། ད་མི་ཕོ་ཅོ་དེ་ལ་རོ། ཞྭ་མོ་དཀར་པོ་གོན་མཁན་དེ་ལ་ནག་པོ་བཟོ་ཡ་ཆེད་དུ་དཀོན་མཆོག་གི་བི་ཌི་ཡོ་འདྲ་མི་འདྲ་བཟོས་འདུག་རོ། ང་ཧང་སངས་སོང་དཀོན་མཆོག་གསུམ། ཞེད་སྣང་ཚ་ལ་ལས་བྱེད་པ། དེ་ག་དྲ་རྒྱ་གི་ལ་དཀོན་མཆོག་སོ་ཤལ་མི་ཌི་ཡ་འདུག་པ། ང་སྡུག་ཅག་ཞུ་ཅིག་བཟོས་ཤག་ད་དཀོན་མཆོག་ངས་དཀོན་མཆོག་གསུམ་ད་མ་ན་ནས་སྤུ་བཀོག་པ་ནང་བཞིན། ཆག་པོ་དེ་ཚོ་ཆག་པོ་དེ་ཚོ་གི་སྤུ་བཀོག་གི་འདུག་པ། དེ་ནང་བཞིན་ངས་ག་ཚོད་བི་ཌི་ཡོ་བཟོས་ཡིན་ད། བི་ཌི་ཡོ་བཟོས་ལ་ད་ང་ཁྱད་ཐག་ཆོད་ཡོད་ད་འདི་འདི་ལ། ད་ང་དུས་ཚོད་བཏང་ཡིན། ད་ང་གཏོར་མ་ཡེ་ཤེས་ད་དེ་འདི་འདི་བསོད་ནམས་གར་ས་དེ། མི་དེ་གར་ས་དེ་ཁོ་འདུག་པ་ཁོ། ཁོ་འདུག་པ། ཁོ་བྱས་ཨ་ནི་འདི་ཚོ། འདི་ཨ་མདོ་མི་འདི་འདི་མི་འདི་ཐེབས་ཆག་ཐེབས་ཆག་རེད། ཁོ་སྐད་ཆ་འདི་ལ་ད་ཆོ་ཆོ་གཅིག་གས་མི་འདུག་དཀོན་མཆོག་གསུམ་ཡིན་ད། ཨ་ནི་ད་རྒྱབ་ལོགས་འདི་ལ་ནི་ག་ཡེ་གི་མི་འདུག་ད་ག་ས་གཅིག་ཡོད་ར། ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རེད་འདུག་ད་ཁོ་རང་ནི་ད་རྟ་མགྲིན་ལ་ཡིན་ད་རྡོ་རྗེ་གླིང་རེད། ངས་ཡག་པོ་ངོ་ཤེས་གི་ཡོད། ད་ཁོ་རང་གིས་ནི་ད་བོད་གཞུང་ད་དཀོན་མཆོག་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱས་བྱས་ད་ཤོག་ལབ་གི་འདུག་ད་དེ་ཚོ་ལ་ཟ་སོ་ཡོད་མ་རེད་དེ། ཡིན་ནའི་ད་ག་ས་བི་ཌི་ཡོ་སྡུག་ཅག་དེ་འདྲ་བཟོས་འདུག་པ་ད། ད་ངེད་ཀྱིས་བཟོས་སི་ཊར་ཊི་བྱས་སོང་ན་རོ། ང་དེ་དུས་ཚོད་བཏང་ཚར་ད། ད་བཟོས་སོང་ན་ངས་དཀོན་མཆོག་གསུམ་རྦད་དེ་ཁོ་རང་པགས་པ་བཤུ་ཡ་བཟོ་དགོས་ད། དེ་ཚོ་ལ་ཨ་ནི་ང་ཧིན་དི་སྐད་རྒྱག་གི་རེད། ཨིན་ཇི་སྐད་རྒྱག་གི་རེད། བོད་སྐད་རྒྱག་གི་རེད། ང་ལྟད་མོ་བཟོ་མཁན་མི་གཅིག་རེད་བ། ད་ལྟ་བར་དུ་སྒོམ་ནས་བསྡད་རེད་བ། ང་ལྟད་མོ་བཟོ་མཁན་མི་རེད་བ། དེ་ཚོ་གི་ལག་ཁེལ་གི་མ་རེད་ང་ལ། ད་ངས་ད་ལྟ་བར་དུ་ཡག་ག་བྱེད་རྒྱུ་དེ། འདི་ཨེ་ནར་ཇི་དེ་རེད་བ། སྡུག་ག་ལ་བཏང་སོང་ན་རེད་བ། དཀོན་མཆོག་རྦད་དེ་ཁོ་རང་ཁྲ་ཆིལ་བི་ཆིལ་བཟོ་ཡ་གི་ངས་ལས་ཀ་བྱེད་ཐུབ་རེད། ད་ཁོང་ཚོ་གི་པར་སྦྱར་བྱས་བི་ཌི་ཡོ་བཟོས་སོང་ན་ནི་ང་བི་ཌི་ཡོ་དཔེ་མཁས་པོ་ཡོད་ད། དེ་འདྲ་བཟོས་ད་ང་མཁས་པོ་ཡོད་ད། ད་ང་དུས་ཚོད་བཏང་བྱས་རེད་བ། ཁོང་ཚོ་བི་ཌི་ཡོ་དེ་ངས་བཟོས་ཡ་ཡིན་ད། ད་དེ་ཚོ་མང་དྲགས་ཤག་དེ་ཚོ་མང་དྲགས་འདུག་རེད་བ། ད་ང་དུས་ཚོད་འཕྲོ་བརླག་འགྲོ་ན་འགྲོ་ད། ཡིན་ནའི་འདི་ག་ས་ཡུ་ཊུབ་དང་ཕེས་བུག་དང་དེ་ཚོ་ལ་རྒྱང་བཞག་ཡིན། དེ་ དེ་ཚོ་མ་བུ་ཡིན་པ་ཅིག་ཡོད་རེད། ཕ་ཇོ་འདི་ལ་བརྣབ་སེམས་བྱེད་ཡ་ཅིག་ལ་མི་འདུག་ཨ། བརྣབ་སེམས་འདི་འདྲ་བྱེད་ཡ་ལ་སེམས་པའི་ནང་ལ་ང་རྒྱལ་དགོས་རེད་བ། ང་ང་རྒྱལ་སྤང་དགོས་རེད་ད། ང་མི་རེད་བ། ཉི་མ་རེ་ལ་ང་རྒྱལ་སྤང་དགོས་རེད་ད། ང་རྒྱལ་ཆོ་ཡོད་མ་རེད། ཆོ་ཡོད་མ་རེད་ལབ་མཁན་དྲང་རེད་བ། དེ་ཚོ་ང་རྒྱལ་མེད་པར་བྱས་ན་རེད་བ། བི་ཌི་ཡོ་འདི་འདྲ་བཟོ་ཐུབ་ཀྱི་མ་རེད། ང་རང་སོར་ཅིག་ཡིན་ན་ང་རྒྱལ་ཡོད་མ་རེད་བ། བི་ཌི་ཡོ་བཟོ་དགོས་མ་རེད། ཁོང་ཚོ་སྡུག་རུས་ཡིན་ཚེ་ལབ་དགོས་རེད་དེ། ངས་ཁོང་ཚོ་གི་བི་ཌི་ཡོ་ག་རེ་ག་རེ་བཟོས་ཡོད་པ་ངས་ལྟ་གི་ཡོད་མ་རེད། ཧ་ཡང་གོ་གི་ཡོད་མ་རེད་ད། ད་ད་རིང་ངས་འདི་འདྲ་ལྟ་ཡིན་པ་ད། འདི་ཚོ་གི་ག་དུས་ནས་སྐད་རྒྱབ་བསྡད་ཀྱི་འདུག་ཅིག་ག་རེ་བྱེད་ཀྱི་འདུག་ལབ་ནས་ཅིག་ལྟ་ཡིན་པ། བི་ཌི་ཡོ་འདི་འདྲ་སྡུག་ཅག་འདི་འདྲ་བཟོས་ཤག་ཁོང་ཚོས། རྒྱ་གར་ལ་སྤྲད་བྱས། རྒྱ་གར་གྱི་མི་འདི། རྒྱ་གར་ལ་སྤྲད་བྱས་རོ། འདི་འདྲ་སེམས་པ་ཡ་ཡོད་སྡུག་ཅག་རོ་འདི་ཚོ། སེམས་པ་ཡ་ཡོད་སྡུག་ཅག་རོ། ད་འདི་ཚོ་དྲངས་ཏེ་ངས་འགྲེལ་བཤད་རྒྱག་གི་རེད་ད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཨ། ད་འདི་ཚོ་ལ་ངོ་ཚ་ཡ་མེད་ན། ཨམ་ཏོ་འདི་དོ། ཨ་ནུ་ཐང་ཨ་ནུ་ཐང་བསོད་ནམས་ལ་ས་ག་ས། ཝེ། ཁྱོད་ལབ་གི་ཡོད་ད། ད་ཁྱོད་མང་དྲགས་སོང་ད། ད་ལྟ་བར་དུ་ངེད་ཀྱི་སྒོམ་བསྡད་ཡིན་རུ་བ། བྱབ་ཏུ། ཁྱོད་ལ་ག་ཡེ་དགོས་མི་འདུག་དེ་སྐད་ཆ་བཤད་སྟངས་ནི་མི་འདུག་ཁྱེད་རང་གི་རྒྱུ་མཚན་བས་ད་གཏིང་ཟབ་པོ་ནི་ག་ཡེ་དགོས་མི་འདུག་ད་ཁྱོད་ཀྱིས་ང་ལ་སྡུག་རུས་ངན་ཚེ་བཟོས་བྱས་བི་ཌི་ཡོ་སྡུག་རུས་ང་ལ་འདྲ་མ་འདྲ་བཤད་བྱས་བི་ཌི་ཡོ་བཟོ་གི་འདུག་བ། ད་ང་ཡི་ཁྱོད་ག་ཅིག་བི་ཌི་ཡོ་བཟོ་གི་ཡིན་ད་ཁྱོད། རྒྱག་ལུགས་འདི་འདི་ནས་ཡོད་མི་འདུག་ཨ། འདི་ཌྲག་གཏོང་གི་རེད་ས། གྲྭ་ལོག་རེད་ཤག་འདི་འདི་ཚོ་ཚང་མ་གྲྭ་ལོག་རྒྱག་ཉན་རེད་འདུག་ཨ། སྡུག་རུས་ཡིན་ཚེ་བཟོ་དགོས་ས་རེད་བ་ད། ད་ཁོང་ཚོ་བདེན་པ་ཞེ་པོ་ཅིག་ཡིན་པ་ཅིག་ཡོད་རེད་བ། དེ་ཚོ་དྲངས་ཏེ་ཁོ་ནི་སྐལ་རྡོར་སྐལ་རྡོར་གྱི་སྤུན་ཀྱག་རེད་ག་རེ་ཅིག་རེད་ས། དེ་ཚོ་གི་སྐལ་རྡོར་ཤོར་ནས་ཤོར་ནས་གསུངས་པ་ཁོ་གཉིད་ཁུག་གི་ཡོད་མ་རེད་ད། སྐལ་རྡོར་ཤོར་ནས་གསུངས་པ་རེད་བ། ཁོ་འདི་ལམ་སང་ཁོ་ཨ་ནི་ཡར་ལངས་ཡིན་གི་སི་ཊར་ཊི་བྱས་རེད། དགྲ་ཁོ་རང་བྱས་དགྲ་མཐོང་མཐོང་ཅིག་ཡོད་རེད་བ། སྐལ་རྡོར་གྱི་སྤུན་ཀྱག་རེད་ཅིག་ལབ་གི་འདུག་འདི། ད་དེ་ག་ས་གྲྭ་ཚང་ལ་ཌྲག་གཏོང་ཁུངས་ལུང་མེད་པ་ཐོག་ནས་འདི་འདྲ་སླེབས་རྒྱུ་དེ་འདྲ་རེད་འདུག་ད། ཐོགས་མེད་ཀྱི་ཧ་གོ་འདུག་ད་སྐད་ཆ་སྙན་པོ་འདྲ་པོ་བཤད་བྱས་ཁོ་བྱབ་ཆུ་ག་ཡེ་དགོས་མི་འདུག་ཨ། མི་འདི་གི་སྐྱག་རྫུན་ཚབས་ཆེན་དེ་འདྲ་བཤད་ཀྱི་འདུག་སྐད་ཆ་བབ་རེད། དེ་འདྲའི་མི་ཡོད་ན་འཛམ་བུ་གླིང་གི་ནང་ལ། ཁོ་ཌྲག་གཏོང་མཁན་རེད་ས། གྲྭ་ཚང་ནང་ལ་ཌྲག་གཏོང་མཁན་རེད་ས། ཨ་ནི་སྐལ་རྡོར་སྤུན་ཀྱག་རེད་ས། དཔེ་ཚབས་ཆེན་པོ་རེད་བ། ད་རྟ་མགྲིན་རེད་ཁོ་རང་ངོ་ཤེས་ཀྱི་ཡོད་ད། ཁོ་སྔོན་མ་སྡུག་ཅག་ཡོད་མ་རེད་ཁོ་མི། ང་ནི་ཁོ་སྡུག་ཅག་ཁྱོན་ནས་མཐོང་མེད་ཁོ། མི་སྡུག་ཅག་དེ་འདྲ་ཡོད་མ་རེད། གང་ཞིག་དཀོན་མཆོག་གསུམ་སྡུག་རུས་ངན་ཚད་བཤད་ཀྱི་འདུག་ད་ཁ་སང་ནི་ཁོ་སྨྱོན་པ་འདྲ་པོ་ཆགས་བྱས་ད་འདྲ་མ་འདྲ་བཤད་ཀྱི་འདུག་ད། བཤད་ཁོ་རང་སྔོན་མ་རྡོ་རྗེ་གདན་ལ་རོ། ཚོང་རྒྱག་གི་ཡོད་རེད། ང་མི་དེ་མི་དེ་སྡུག་ཅག་ཁྱོན་མཐོང་མེད། སེམས་ཤུགས་ཡོད་རྒྱུ་འདྲ་པོ་ཅིག་མཐོང་གི་ཡོད། ད་ཁ་སང་རྒྱ་མི་རྒྱ་མི་དེ་ཚོ་ཤོག་ཨ། ད་ང་ལ་རྦད་དེ་ཞེ་པོ་ཅིག་བཤད་ཡ་ཡོད། ད་ཁྱེད་ཚོ་ལ་ང་དགོས་རེད། ང་ལ་ཁྱེད་ཚོ་དགོས་རེད་ལབ་ཅིག་འདྲ་མ་འདྲ་བཀྲམ་བསྡད་ཀྱི་འདུག་ཨ། ཁོ་རང་ལ་སྡུག་ཅག་ལབ་མཁན་གྲོགས་པོ་མི་འདུག་ག་ཅི་ཚེ་ང་ཚོ་ཤི་བདག་ཅི་ནི་གཅིག་པ་རེད། ཁོ་རང་ང་ཧ་གོ་གི་ཡོད། མི་སྡུག་ཅག་འདྲ་པོ་མཐོང་མེད་ང་། ཡིན་ནའི་ཁོ་འདྲ་མ་འདྲ་བྱེད་ཀྱི་འདུག་ཨ། ད། ཁོ་འདུག་ཁོ། ཁོ་ང་ས་ཁོ་ཁ་ས་ཀྲོ་རོན་ཀྲོ་ལ་ང་ལག་པ་བཏང་ག་སླེབས་རེད། མི་འདི་དངོས་གནས་དེ་ལྷ་བསང་ཁ་སྐྱོ་ཟིན་འདི་དེ་འདྲའི་ཞེད་སྣང་ཚ་བོ་འདུག་སྐྱག་རྫུན་ཚ་བོ། ཁོ་ཁ་སང་དེ་ཀྲོ་རོན་ཀྲོ་ལ་སླེབས་རེད། ཁོ་རང་ཨ་ནི་འདྲ་བོ་ཞིག་འདུག་ཨ་དེ་ལ། ད་ཁོས་ཀྱི་ཀྲོ་རོན་ཀྲོ་ལ་འགྲོ་ནས་ཁེ་ན་ཌ་ལ་འགྲོ་ནས་ཕར་ནིའུ་ཡོག་ལ་ལོག་དུས་སྒང་ལ་ད་ཁོས་ཕེ་སི་བུག་ནང་སྐད་ཆ་བཤད་ཀྱི་ད་ཊོ་པིག་འདྲ་བོ་རག་རོ། ཁོས་རྫིག་པོ་ཞུ་ཤེས། ཀྲོ་རོན་ཀྲོ་ནང་ལ་རོ། ཨ་ནི་པད་ཁོ་རང་ངེད་ཀྱི་ཞེའུ་ཆེ་ཡིན་ད། མི་ཚང་མ་ཀྲོ་རོན་ཀྲོ་མི་ཨོ་སི་ཡག་པོ་འདུག་ལབ་བྱེད་འདུག་ར་དང་པོ། ད་ཁོས་སྐད་ཆ་ཅི་རེད་བཤད་དུས་གད་མོ་རྐུབ་ནས་ཤོར་ཡ་དེ་འདྲ་བཤད་ཀྱི་འདུག་ཁོས་གི། ག་རེ་བཤད་ཀྱི་འདུག་ལབ་ན། ག་རེ་ཟ་ཕ་གི་ལ་ཨ་ནི་བསྟན་འཛིན་ཡེ་ཤེས་སྐོར་ལ་ཁོས་འདྲ་མི་འདྲ་བཤད་སོང་ཨ། དེ་ནས་མི་ཚང་མ་ཁོ་ལ་ཨ་རོ་དེ་འདྲས་ཀྱི་ཨེ་ཊེག་བྱས་སོང་ལབ་ཡ་འདྲ་བོ་དང་ང་ཞེད་མ་སོང་ལབ་ཡ་འདྲ་བོ་དང་དམའ་བིན་དམའ་བིན་རེད་ཤག་ང་ཕ་གིའི་ཝིཊ་ནེས་ཁོ་རང་། ད་འདོད་འདི་གི་གཡས་གཡོན་གྱི་མི་མང་པོ་ད་ལྟ་ངེད་ཀྱི་པར་ ངས་བི་ཌིའོ་ཆུང་ཆུང་ཞིག་སྟོན་དགོས་རེད་བ། དེ་ཁོ་རང་ནང་ལོགས་ཀྱི་ཡོད་དེ་ཚོ་མི་ཚང་མ་དཔང་རྟགས་ཡོད་རེད་བ། ཁོ་ལ་སྡིགས་ར་སུ་བྱས་བཏང་མ་སོང་ད། དེ་གུམ་མ་བིན་ཚ་བོ་འདུག་ད་དེ་མི་དེ། བསྟན་འཛིན་ཡེ་ཤེས་ཀྱིས་སྐད་ཆ་གཅིག་ག་རེ་བཤད་སོང་ལབ་ན་སྐད་ཆ་དཔེ་ཡག་པོ་བཤད་སོང་བསྟན་འཛིན་ཡེ་ཤེས་ཀྱིས། ལྷ་སང་ཁྱོད་རང་འདིར་སླེབས་རེད། ཨ་ནི་འཚམས་འདྲི་ཡོད་ཡིན་ནའི། ཁྱོད་རང་མི་སྒེར་བ་ཐོག་ལ་མ་འགྲོ་རོགས་བྱེད། ངེད་ཀྱི་མིང་ངའི་སྒེར་བ་ཐོག་ལ་མ་འགྲོ་ཟེར་སྐད་ཆ་འདི་ཚོ་དངོས་འབྲེལ་རེད་བ། སྒེར་བའི་ཐོག་ལ་ག་རེ་བྱས་འགྲོ་དགོས་རེད་བ། ད་ཁོ་འདི་ཁོ་སྐད་ཆ་བཤད་དུས་གདོང་གདོང་ལྟ་ནས་སྐད་ཆ་བཤད་ཐུབ་ཡ་མི་འདུག་ཁོ་སྐུ་དགོངས་ནས། ད་ཁོས་ཕེས་བུག་ནང་འདི་འདྲ་རྫིག་པོ་བཤད་ཀྱི་འདུག་ད། ཨ་ནི་མི་གཅིག་གིས་སྐད་ཆ་འདི་བཤད་རེད་ཤག་ཁོ་རང་ལ་རེད་བ། ལྷག་བསམ་ཁྱེད་རང་ཨ་རོ་མ་ལབ། ང་ཚོ་ཚང་མ་ཕོག་གི་འདུག་ཨ་རོ་ལབ་ན་ཁམས་པ་ཚང་མ་མ་རེད། ཁྱོད་རང་ལ་སྡུག་ཅག་བྱེད་ཡིན་འདི་ལ་དོ་བདག་འདི་ལ་བཤད། འདི་ལབ་ཡར་འདུག་འདི་སྐད་ཆ་བཤད་གི་བཤད་གི་ལ་མི་གཅིག་གིས་ད་ཁོ་འདི་སྐད་བཤད་ག་འགྲོ་འདུག་ལྷག་བསམ་ལ་སྐད་བཤད་ག་འགྲོ་འདུག་ཨ་ནི་མི་གཞན་པ་འདི་ཚོ་ད་གས་མར་ཤ་ཤ་ཤ་ལ་ཕ་འདི་བྱས་སོ་འཁྲུག་པ་ཞུ་གི་རེད་བསམ་ནས་མར་འཐེན་སོ། ད་ཁོས་གི་ཕ་གི་ལ་ཕེས་བུག་ནང་ཁྱེད་རང་ག་རེ་བཤད་ཡིན། སྐྱག་རྫུན་ག་རེ་བཤད་ཡིན། ང་ལ་ཨེ་ཊེག་བྱེད་ག་སླེབས་སོང་ཟེར་ད་མི་ཁ་ཤས། ད་དེ་འདྲ་རེད་འདུག་ཟེར་ཨ་རོ་ལ་ཡ་དུ་ཚོ་ཨ་ཀ་སེ་ཡིན་གཏུབ་གི་དེ་འདྲ་ལ་ཡིན་ཀྱང་ཡིན། ཁྱོད་མ་བིན་དེ་འདྲ་མ་བཤད་ཨ། ཁྱོད། ད་ངས་དཔང་རྟགས་སྟོན་འོ་ཁོ་ང་ལ་ག་རེ་ལབ་སོང་ད་ལྟ་དེ་སྐད་ཆ། བསོད་ནམས་ཀྲོང་ཀྲོང་ང་ལ་ལག་པ་བཏང་ག་སླེབས་སོང་བཀྲ་ཤིས་བདེ་ལེགས་ལབ་ག་སླེབས་སོང་ངས་བཏང་མེད། ཁྱོད་ང་སླེབས་པ་དང་ཁོ་རང་ངེད་ཀྱི་པར་འདི་ནས་བལྟ་ད་ལྟ་བི་ཌིའོ་རྒྱག་རྒྱུ་དེ་ངས་ད་ལྟ་ཉར་དེ་ཡོད། ཁྱོད་ང་སླེབས་དུས་གཡོལ་ནས་འགྲོ་ཡིན་པ་ག་རེ་བྱེད་འགྲོ་ཡིན། ད་བི་ཌིའོ་ལྟ་དཔང་རྟགས་དེ་བི་ཌིའོ་ནས་ཤེས་ཀྱི་རེད། ཁྱོད་ཁ་སང་ག་རེ་བཤད་ངོ་ཚ་ཡ་རེད་སྐྱག་རྫུན་འདི་འདྲས་མ་བིན་ཚ་བོ་བི་ཌིའོ་གཟིགས་ཨ། Mister ད་ཁྱོད་ཀྱིས་ཁྱེད་རང་ལབ་དགོས་ད། ཁྱོད་ཀྱིས་བི་ཌིའོ་འདྲ་མ་འདྲ་བཟོ་གི་ཡོད་ས་རེད་བ། ད་ཁྱེད་རང་ག་ཅིག་བི་ཌིའོ་བཟོ་གི་ཡིན་ད་ཁྱོད། ད་ལྟ་བར་དུ་ང་ཚོ་བཟོས་མེད་ད། གཏོར་མ་ཡེ་ཤེས་ད་ཁྱོད་ཚོ་གི་བི་ཌིའོ་བཟོས་མེད་ད། འདི་མ་བསམ་མ་ཡེ་ཤེས་ང་ཚོ་ཞེད་ནས་མི་འདས་ཁྱེད་རང་ཚོ་ལ། ཞེད་ནས་ཁྱེད་རང་ཚོ་སྐྱག་པའི་འབུ་ནང་བཞིན་ལག་པ་འཆང་གི་འགྲོ་གི་མི་འདུག་ཡིན་ནའི་ཁྱེད་རང་ཚོ་ལ་ངོ་ཚ་ཡ་མི་འདུག་ཨ། ང་ཚོ་ལ་བི་ཌིའོ་སྡུག་རུས་ཉེ་ཚེ་བཟོས་གི་འདུག་ཨ་ཁྱེད་ཚོ་གི། བི་ཌིའོ་འདྲ་མི་འདྲ་བཟོ་གི་འདུག་ཨ། ད་ང་ཚོས་བཟོ་གིན་ད་ང་ཚོས་བཤད་པ་རྒྱག་ཡ་ཡོད་ད་ང་ལ། བཤད་པ་རྒྱག་ཡ་ཡོད་ད་ཁྱེད་རང་ཚོ་གཉིད་མ་ཁུག་ཡ་བཟོ་གིན་ད་ང་། བི་ཌིའོ་བཟོ་ཡ་ནི་ང་དེ་ལྟད་མོ་བཟོ་མཁན་མི་རེད་ང་། ལྟད་མོ་བཟོ་མཁན་མི་རེད། ཁྱེད་ཚོ་ད་ངས་དཀོན་མཆོག་གསུམ། སྐྱག་པའི་འབུ་ནང་བཞིན་བརྩི་གི་རེད་ད། इतना हरामखोर तो मत बनो यार। इतना हरामखोर, इतना गंदी नाली के कीड़े, इतना तो मत बनो। དེ་འདྲའི་སྡུག་ཅག་ད་ངས་ཁྱེད་རང་ཚོ་ལ་བྱེད་མ་སོང་ཨ། དེ་འདྲའི་ག་ས་བི་ཌིའོ་དེ་ཚོ་བཟོས་བྱས་རུ་ཨ། བི་ཌིའོ་དེ་ཚོ་བཟོས་བྱས་ཁྱེད་རང་ཚོ་ལ་ངས་བྱེད་མ་སོང་ཨ། དེ་འདྲའི། ད་ཁྱེད་རང་ཚོ་གི་ད་རྒྱ་གར་ལག་པ་ལ་སྤྲད་བྱས་རུ་ཨ། ཧིན་དི་སྐད་རྒྱག་བྱས་ང་ཚོ་མི་སྡུག་ཅག་དེ་འདྲ་བཟོས་བཞག་འདུག་དཔེ་སྡུག་ཅག་རེད་ད་ཁྱེད་རང་། བསོད་ནམས་ག་རེ་ཟ་ཀོ་མིན་ག་རེ་བསོད་ནམས་ག་རེ། དེ་ཚོ་དྲང་དེ་ཡ་ཡོད་སེམས་པ་ནག་པོ་འདུག་ཨ། སེམས་པ་ནག་པོ་འདུག་ཨ། དེ་ཚོ་དྲང་དེ་ག་རེ་བྱེད་ཀྱི་འདུག་ཟེར་ན་རུ་ཨ། ང་ཚོ་བི་ཌིའོ་ཁྱོན་ནས་བཟོས་ཡོད་མ་རེད་ད། ད་མི་ཞྭ་མོ་དཀར་པོ་གོན་མཁན་དེ་ལ་ནག་པོ་བཟོས་ཡ་དེ་དེ་འདྲས་ངས་ཁྱེད་རང་ལ་ཁྱོན་ནས་བྱེད་མ་སོང་ཨ། ད་ཁྱེད་ཚོ་བྱེད་ཀྱི་འདུག་ཨ། ཁྱེད་ཚོ་བྱེད་ཀྱི་འདུག་ཨ། ཁྱེད་རང་ཚོ་པར་འདུག་ཨ། ད་ཁྱེད་རང་པར་འདུག་ཨ། ཁྱེད་རང་མ་བིན་ག་ཚོད་ཡོད་མེད་ནི་ངས་སྟོན་དགོས་ནི། ཞེད་དགོས་ཡ་ད་སྐྲག་དགོས་ཡ་ཁྱོན་ནས་མེད་ད། རུ་བ། ཁྱེད་རང་ཚོ་ལ་འདི་ག་ས་འདི་འདྲའི་ཧམ་པ་བཤད་ཡ་གི་བློ་ཁོག་ཡོད་ན་རུ་བ། ང་ལ་ཡང་ཧམ་པ་བཤད་ཡ་གི་བློ་ཁོག་ཡོད་ད། ཁྱེད་རང་ལས་ང་མཁས་ཀྱི་རེད་འདི་འདི་ལ། ད་མི་འདི་འདྲའི་འདྲ་བོ་ཅིག་ལ་ཡ་ཁ་བཙལ་ན་ད་ཆོས་གལ་མི་འདུག་ད་མི་དེ་ཚོ་ད་གད་སྙིགས་གད་སྙིགས་རོ། ངས་ཁོས་དུས་རྒྱུན་གྱི་ལྟ་ཡི་ཁོ་ར་མེད། ངས་ཁ་སང་མི་གཞན་པ་དེ་ཚོ་བཏང་ལས་སོ། དེ་གི་དེ་འདྲའི་མི་ཁ་ཤས་ཅིག་བཏང་ལས་སོ། དེ་ནི་བལྟས་ཡིན་པ། དཔེ་ཚབས་ཆེན་རེད་ད་ཁྱོད་ར་གཞི་མེད་སྐྱོན་བརྗོད་དེ། ད་ཁྱེད་རང་གི་ད་ངས་རྡོག་རྡོག་ཅིག་ཞུ་དགོས་རོ། ཁྱེད་རང་གི་བི་ཌིའོ་ཅིག་བཟོས་འདུག་ཁྱོད་རང་གི་ཐོག་ལ་རོ། རྒྱ་གར་སྐད་སྒང་ལ་བཟོས་འདུག་དཔེ་སྡུག་ཅག་བཟོས་ཤག་ད་འདི་ལ་ཡོད་རོ། ད་ཁྱོད་རང་གི་དོགས་པ་ཟ་ས་དེ་མི་ལྔ་ཡོད་རོ། བསོད་ནམས་དབང་འདུས་དང་བསྟན་འཛིན་ལུང་རྟོགས། གཏམ་ཚེ། ང་། ཨ་ནི་སུ་རེད། བསྟན་འཛིན་ཡེ་ཤེས། ང་ཚོ་མི་ལྔ་ལ་ཁྱོད་དོགས་པ་ཟ་གི་ཡོད་རེད། ད་ཁྱེད་རང་གིས་བི་ཌིའོ་བཟོ་མཁན་དེ་ཧ་མ་གོ་གོ་ནས་མི་རེ་རེ་ད་ཁྱེད་རང་མི་ལྔ་ལ་ཡ་གཞི་མེད་སྐྱོན་བརྗོད་དཔེ་མང་པོ་བྱས་སོང་། ཌེ་ཕེ་མེ་ཤན་དཔེ་མང་པོ་བྱས་སོང་ཁྱེད་རང་། རེད་བ། ལུང་རྟོགས་ད་ལྟ་བར་དུ་ཐ་མག་དང་ཌྲག་སི་དེ་འདྲ་བཏུང་བ་ད་ལྟ་བར་དུ་གོ་མ་མྱོང་། བཏུང་བ་མཐོང་མ་མྱོང་རེད་བ། གོ་མ་མྱོང་རེད་བ། ཨ་ནི་ཆང་རག་བཏུང་བ་མཐོང་མ་མྱོང་ཨ་ལས་ཉིན་ལ་རེད་བ། ཁྱེད་རང་གི་ཌྲག་སི་རིགས་བྱས་ཨ་ནི་སྐལ་རྡོར་སྤུན་ཀྱག་རེ་གཅིག་ལ་གཞི་མེད་སྐྱོན་བརྗོད་དེ་ལ་དཔེ་མ་སྲིད་ཚབས་ཆེན་རེད་ད་དེ་ཚོ། ཨ་ནི་ང་ལ་ག་ལ་ཡིན། ད་དུང་ངས་ཊོ་རོན་ཊོ་གི་པར་ཁ་ཤས་རྒྱག་ཡོད་ད་ཁྱེད་རང་ག་ཅི། བསྟན་འཛིན་ཡེ་ཤེས་ལ་ག་རེ་བཤད་ཡིན་ཁྱེད་རང་གིས་ད་ལྟ་འདི་ཕེས་བུག་ནང་ལ། འདི་སྐབས་ལ་རྫིག་པོ་འདི་འདྲ་བཤད་ཡིན་པ། ཁྱེད་རང་མགོ་སྒུར་ནས་སྐད་བཤད་ཡིན་པ་ང་ལ་ཡོད་ད་བི་ཌིའོ་བྱེད་སྟངས། ཁྱེད་རང་སྐྱག་རྫུན་འདི་འདྲ་མ་བཤད། ད་ད་ལྟ་ཡན་ལག་འདི་འདི་འདྲ་བྲིས་ཡོད་ད་ང་ཚོ་ལ་རེ་རེ་བྱས་ནས་ད་ཁྱེད་རང་སྐད་ཆ་བཤད་རྫོགས་ནས་ད་སྐྱག་རྫུན་བཤད་དང་འདི་སྐོར་རོ། ཨ་ནི་ཁྱོད་རང་གི་རྗེས་འཇུག་འོ་ད་དེ་ཚོ་ཁྱོད་ནི་ཁོ་རང་སྙིང་རྗེ་རེད་ད། ཉི་མ་རྟག་པར་ཞིག་ཁྱོད་ཀྱིས་ད་བོད་པ་ཟེར་མཁན་འདི་ལྟོགས་རེ་སྡུག་ཚད་ཆོས་མ་ཤེས་མཁན་ད་ཁྱོད་རང་འདི་གི་རྗེས་ལ་རྣམ་པ་ཚོ་གཟིགས་ཨ། དེའི་རྗེས་ལ་ཁོས་ཀྱི་ཉི་མ་གཅིག་གི་ནང་ཊོ་པིག་ག་རེ་ག་རེ་བཤད་ཀྱི་རེད་ལབ་ན་འཛམ་བུ་གླིང་ག་ཅིག་ཚང་མ་ཤེས་ཀྱི་རེད། བོད་པ་སྡུག་རུ་སྡུག་ཚད་རྐྱང་རྐྱང་བཤད་ཀྱི་རེད་བ། ཨ་ནི། ཁམས་པ་སྡུག་ཅག་སྡུག་རུ་སྡུག་ཚད་ཁམས་པ་ཚང་མ་སྡུག་ཅག་ད་ལྟ་ཁྱེད་རང་གི་ལྟ་མཁན་གྱི་ཕོ་ལོ་ཝར་གྱི་ནང་ལོགས་ལ་སྤུན་ཀྱག་ཨ་ནེ་ཨ་ཞང་ཡོད་དེ་གི་ཚང་མ་ཁམས་པ་ཡོད་རེད་ད། ཁྱེད་རང་མགོ་ཚོས་ཡོད་པས། གང་ལྟར་ཁྱོད་རང་གིས་བཤད་བཤད་ཀྱི་པུ་ར་ཧེཊ་སི་པིཆ་མ་གཏོགས་ཅིག་སྤྱི་ཚོགས་དཀྲུག་ཡ་དང་སྤྱི་ཚོགས་མ་དགའ་བ་དང་། ཁྱོད་རང་བསོད་བདེ་ཆེན་པོ་རེད་ད། ཁྱོད་རང་ད་ལྟ་ཨ་རི་ལ་ལྷག་བསྡད་པ་དེ་ཁྱོད་རང་དངོས་གནས་ལ་ཡིན། དེ་འདྲའི་མ་བྱེད་ཁྱེད་རང་། ད་བི་ཌིའོ་ངའི་སྒང་ལ་བཤད་ཀྱི་འདུག་ཨ། ད་འདིའི་རྗེས་དེ་ལ་ངེད་ཀྱི་པར་སྟོན་མཛུབ་གུ་ང་ལ་བཙུགས་བྱས་བཤད་ཀྱི་རེད་བ། ཡང་བཤད་དེ་བསྟན་འཛིན་ཡེ་ཤེས་ལ་བཤད་ཀྱི་ཡོད་རེད་ད། ད་ཁོས་འདི་འདྲ་བྱེད་དེ་ཡོད་རེད་ད། ད་མི་ལ་མི་མགོ་འཁོར་བཅུག་ནས་པུ་ར་འཐོམ་བཅུག་ནས་མི་ཚང་མ། ད་འདི་གི་རྗེས་ལ་གཟིགས་ཨ་རེད་བ། འདི་གི་བི་ཌིའོ་ཅིག་ནང་ལོགས་ལ་ཡང་ང་ལ་པར་གང་མཛུབ་གུ་བཙུགས་ནས་བཤད་བསྡད་འདུག་ཨ། 20000་ཌོ་ལར་ག་རེ་ཅིག་ཅིག་ལབ་བསྡད་འདུག་ཨ། ཡིན་ཡང་བསྟན་འཛིན་ཡེ་ཤེས་དང་ཁོ་རང་བར་ལ་ཁོས་ཀྱི་མ་བིན་བཤད་བཤད་རྒྱུ་དཔེ་མང་པོ་རེད་ལགས་བསམ་གི། འོ་འདིའི་ཐོག་ལ་གསལ་བཤད་བྱེད་པའི་སྐད་ཆ་རེད་བ། མཛུབ་གུ་ང་ལ་བཙུགས་ནས་བཤད་དེ་ཤི། ད་མི་མང་ཕྲུ་གུ་རེད་བ། ད་ག་རེ་བཤད་ཀྱི་མེད་ཧ་གོ་མ་རེད་ད། ཁྱོད་རང་ཚབས་ཆེན་ལས་ཀ་མ་བྱེད་མ་གཏོགས་ངས་ལབ་ཡོད་ད་ཁྱོད་རང་། ཁྱོད་རང་ལ་ངས་ཝར་ནིང་སྤྲད་ཀྱི་ཡོད་ད། འོ་འདི་ལྷག་བསམ་ཁྱོད་རང་བསམ་བློ་ཡག་པོ་བཏང་ཨ། ཡང་བསྐྱར་ལབ་ཡོད་ད། ངས་ཁྱོད་རང་སྣ་ཁུག་མཛུབ་བཙུགས་ནས་བཤད་ཀྱི་ཡོད་ད་དེ། གོ་སོང་ཨ། ད་འདིའི་རྗེས་ལ་རྣམ་པ་ཚོ་གསན་རོགས་བྱེད་ཨ། འདི་གི་རྗེས་ལ་གཟིགས་ཨ་རོ། ད་ཁོས་གི་ག་རེ་ག་རེ་བཤད་ཀྱི་འདུག་རོ་ད། རྣམ་པ་ཚོ་དཔེ་ལྟད་མོ་ཆེན་པོ་ཡོད་རེད་ད། འདི་སྙན་པོ་ཡོད་རེད། ཁོ་ག་གཟིགས་རོགས་བྱེད་ཨ། ཁོས་གི་ནང་མི་སྐོར་ར་བཤད་ཀྱི་རེད། བོད་པ་ཟེར་མཁན་འདི་དཔེ་སྡུག་ཅག་རེད། ཆོས་མ་བྱེད་ཟེར་བྱས་ཁོས་གི་འདྲ་མི་འདྲ་བཤད་ཀྱི་རེད་ད། སྐྱབས་གནས་སྐྱབས་འགྲོ་དང་དེ་འདྲ་འདོན་རྒྱུ་ཡོད་མ་རེད་ད། སྡུག་ཅག་ཡིན་ན། འོ་འདི་གང་བཤད་ཀྱི་རེད། བོད་པ་ལ་ཡ་དེ་འདི་འདྲ་འདུག་ཟེར་ད། ད་འདི་རྗེས་པེ་ལེ་སི་ཐན་གང་བཤད་ཀྱི་འདུག་པེ་ལེ་སི་ཐན་ཝོལ་གྱི་པོ་ལི་ཊིག་སི་གང་བཤད་ཀྱི་འདུག་ཁོས་གི། ཨ་ནི་ཁོས་གི་སྤྱི་འཐུས་གང་བཤད་ཀྱི་འདུག་འདི་ཁ་ས་པར་ལི་མེན་ཊི་གང་བཤད་ཀྱི་འདུག་རོ། ང་ཚོ་སྤྱི་འཐུས་གྲོས་ཚོགས་ལ་ཡ་ཞིག་འདུག་འདི་ག་ལ་འགྲེལ་བཤད་རྒྱག་གི་འདུག་རོ། གཟིགས་རོགས་བྱེད་ཨ། འདི་ཁོ་བི་ཌིའོ་གཅིག་གི་ནང་རེད་ད། ངས་གི་བཟོས་བཞག་རྒྱུ་འདི་འདྲ་གང་ཡང་མ་རེད་ད། ཁོ་རང་བི་ཌིའོ་གཅིག་གི་ནང་ནས་ངས་མར་བཏོན་བཞག་རྒྱུ་ད་ག་རང་བླུགས་ཡོད་རེད་ད། བཟོས་ཡོད་མ་རེད། གང་ཡང་བྱས་ཡོད་མ་རེད་ད། ཁོ་རང་རང་བཤད་རྒྱུ་རང་ཁ་ནས་བཤད་རྒྱུ་རེད་ད། འོ་ཡ། དངོས་གནས་ང་ད་ལྟ་བར་དུ་ངའི་མི་གི་སྐོར་ལ་སྡུག་ཅག་བཏོན་ནས་བཟོས་མ་མྱོང་ད། ད་ལྟ་བར་དུ་དངོས་གནས་ཁོ་རང་ངའི་གི་ཆེད་མངགས་ཀྱི་ཕེ་སི་བུག་ནང་ལ་ད་ལྟ་ཁོའི་གི་ལ་ཡ་གཞི་བཟུང་བྱས་ནས་རྒྱ་གར་སྐད་འདྲ་བོ་ཁོ་ལ་སྡུག་ཅག་དེ་འདྲ་བཟོས་ལ་ད་ངས་ང་དེ་འདྲའི་ཐོག་ལ་ཁྱོན་ནས་དགའ་བོ་མེད། གཞི་མེད་སྐྱོན་བརྗོད་བྱས་ཏེ་ང་ད་ལྟ་བར་དུ་བྱེད་མ་མྱོང་། བྱེད་ཀྱི་མ་རེད་ངས་གི་རོ། འོ་དེ་ངས་ཞུ་ཡ་ཡིན་ད། ད་ལྟ་བར་དུ་ངས་དེ་འདྲ་བྱེད་མ་མྱོང་ད། པར་སྡུག་ཅག་བཟོས་བྱས་དེ་འདྲ་ད་ལྟ་བར་དུ་བྱེད་མ་མྱོང་། དེ་ངས་དཀོན་མཆོག་དཔང་བཙུགས་ནས་བཤད་ཡོད་ད། དེ་འདྲ་བྱེད་ཀྱི་མ་རེད་ངས་གི། ང་འདི་གམ་གི་མ་ཟ་གི་མ་རེད་ང་། འོ་དེ་ཅིག་ཞུ་ཡ་ཡིན། མཐའ་མ་དེ་རྣམ་པ་ཚོ་ཨ་ནི་གསན་རོགས་བྱེད་ད། སྐུ་ངོ་ལྷག་བསམ་གྱིས་ག་རེ་ག་རེ་བཤད་ཡོད་དེ་གཟིགས་ཨ། ལགས་སོ། ང་ད་ལྟ་བར་དུ་འདི་འདྲའི་མི་ལ་སྡུག་ཅག་བྱས་ད་ཁོང་ཚོ་བི་ཌི་ཡོ་བཟོས་དགོས་དེ་ངས་གཅིག་ཀྱང་བཟོས་མེད། གཏོར་མ་ཡེ་ཤེས་ལགས་འུ་ཐུག་ནས་གཅིག་བཟོས་ཡོད་རེད་བ། ཁ་ཆེ་ཁོ་མ་བི་རྐྱང་རྐྱང་བཤད་འདུག་ཁོ་གི་མ་བི་བཤད་བྱས་སྤྱི་ཚོགས་ཡ་ཡུ་དཀྲུག་རེད་ད། རྗེས་རྗེས་ལ་ད་ངས་ཁོ་བི་ཌི་ཡོ་ལྟ་གི་ཡོད་མ་རེད་བ། ལ་སི་ལ་མི་མང་པོ་ཅིག་གིས་བི་ཌི་ཡོ་བཏང་ཡོང་དུས་ཁོ་གིས། ལྷག་བསམ་དང་ཐོགས་མེད་དེ་ཚོ་དེ་ཁོ་ཊེག་སི་འགྲོ་བྱེད་ཁོ་དཀོན་མཆོག་གསུམ་ཊེག་སི་ཌ་རའི་བར་གྱི་ཚང་མ་གོ་རེད་ལབ་ཡ་འགྲོ་བ་ད། ཨ་ནི་ཅིག་ཁོ་ལ་པུ་རུབ་གང་ཟག་ཡོད་ལབ་ཡ་ཅིག་ཡོད་རེད་བ། ཁོ་གིས་བཤད་འདུག་བ། ང་ཧང་སང་སེ་དཀོན་མཆོག་གསུམ། ཧོན་འཐོར་སེ་དཀོན་མཆོག་གསུམ། འདི་འདྲའི་མ་བིན་ཤེས་ཀྱི་འདུག་ལབ་ཀྱི་ཡོད་རེད་བ། འདི་ད་ཚར་ཚར་ད། བི་ཌི་ཡོ་འདི་འདི་རྗེས་རྗེས་ལ་རག་གི་ཡོད་རེད་ད། འདི་འདྲའི་ད་མི་མང་ལ་མགོ་སྐོར་གཡོག་ཚར་འདུག་བ་ད། མགོ་སྐོར་བྱས་ཨ་ནི་ཌའི་རེག་ཁོ་རང་བི་ཌི་ཡོ་བཟོས་སོ། བི་ཌི་ཡོ་བཟོས་བྱས་ཌོ་ལར་20000སྤྲད་དགོས་སོ་ད། ཁྱེད་རང་པུ་རུབ་ཡོད་ན། པུ་རུབ་ཁྱོད་ཤི་ད་ཌོ་ལར་20000ངས་སྤྲད་དགོས་སོ་ལབ་དུས། ཁ་ནང་ལ་སྐྱག་པ་རྒྱག་བསྡད་སོ། ཁ་ནང་ལ་སྐྱག་པ་རྒྱག་བསྡད་སོ། ནམ་ཞག་རྒྱུན་དུ་ཞེ་པོ་ཁ་བདེ་པོ་ཞིག་རེད་དེ། བི་ཌི་ཡོ་གཅིག་ཁོ་རང་ལ་རྦད་དེ་རྦད་དེ་རྐུབ་ཚིག་ཚར་ད། ག་ཅི་ཟེར་ན་དྲང་བདེན་དེ་ད། དེ་ག་ས་མ་བིན་བཤད་རྒྱུ་དེ་རུ་བ། རྦད་དེ་ས་དང་གནམ་ཁྱད་པར་ཤོར་དེ། དེ་ཚོ་དྲང་དེ་རེད་དེ། དེ་ཚོ་དྲང་དེ་འདུག་ཨ། ག་ས་ཀྲོ་རོན་ཀྲོ་ལས་ཀྱི་ལག་པ་འདྲ་པོ་བཏང་ག་ཡོང་འདུག་ཁྱེད་རང་ཚོ་སེམས་པ་ནག་པོ་དེ་འདྲས་འདུག་ཨ་ཁྱོད། ལག་པ་བཏང་ཡ་ལ་རུ་བ་ཁྱེད་རང་ཚོ་ངས་བི་ཌི་ཡོ་སྡུག་ཅག་དེ་འདྲས་བཟོས་བྱས་ངས་ཁྱེད་རང་ཚོ་ལ་དེ་འདྲས་བི་ཌི་ཡོ་བཟོས་སོས། བི་ཌི་ཡོ་བཟོས་སོས། ད་བཟོས་ཡ་ཡིན་ཁྱེད་རང་ཚོ། ཁྱེད་རང་ཚོ་ལ་ངོ་ཚ་གི་མེད་ན་རུ་བ། ལྷག་བསམ་ལ་ངོ་ཚ་ཡོད་མ་རེད་ད། དེ་ཚོ་དྲང་དེ་རུ་བ་དཀོན་མཆོག་གསུམ། ཡ་ཡོད་ཞེ་ན་ཚ་བོ་འདུག་དཀོན་མཆོག་ཁོ་རང་དཔེ་སྡུག་ཅག་རུ་བ་དེ་ཚོ་དཀོན་མཆོག་དེ་འདྲ་བྱེད་ཡ་ཡོད་མ་རུ་བ། ད་ཁ་ཐུག་ཁ་ཐུག་ཁ་ཐུག་རྩོད་པ་བརྒྱབ་ན་བརྒྱབ་རུ་བ། ད་དཀོན་མཆོག་གསུམ་བི་ཌི་ཡོ་བཟོས་བྱས་སེམས་པ་ནག་པོ་གོ་བི་ཌི་ཡོ་བཟོས་ལ་རུ་དཔེ་ནག་པོ་གོ་ར་ད། ཨ་ནི་མ་རྒྱལ་ད་ཕ་ཡོག་ཤོ། འཇོན་གི་གོ་ར་མ་རེད། ངས་ཡིག་ཐོག་ཐོག་ནས་རུ་བ། ཡིག་ཐོག་ཐོག་ནས་ངས་སྤྲད་ཐུབ་གོ་ར་ད། གར་བེཇ་རྐྱང་རྐྱང་འདུག་ཟེར་ལ་ཅི་ཡོད་ར། སྐྱག་པའི་སྦུག་རྐྱང་རྐྱང་འདུག་ཟེར་ལ་ཅི་ཡོད་ར། ཡིག་ཐོག་ཐོག་ནས་སྤྲད་ཐུབ་ས་རེད། ཕེ་སི་བུག་ལ་སོ་སོ་གི་རང་དབང་ཐོག་ནས་མི་དེ་སྐད་ཆ་བཤད་ཐུབ་ཡ་ལ་བྱེད་ཐུབ་མི་འདུག་ཨ། བྱེད་ཐུབ་མི་འདུག་ཨ། ད་དམག་རྒྱག་ཡ་ད་ཕར་གཡུག་ཤོག་ད་བོད་མི་རིགས་ཆེད་དུ་དམག་རྒྱག་ཡ་དེ་ཕར་གཡུག་ཤོག་ཨ་ནི་ལི་ཌར་ཁ་ཤས་ནི་སློབ་སྦྱོང་ཡོད་ནས་སྐད་ཆ་གཅིག་དུས་རབས་21གི་ནང་བཞིན་དངོས་གནས་ཁོ་རང་འཛམ་བུ་གླིང་མཉམ་དུ་འབྲེལ་བ་ཡོད་རྒྱུ་སྐད་ཆ་བཤད་ཐུབ་མི་འདུག་ཨ། ཡོན་ཏན་ཡོད་རྒྱུ་ཅིག་ཡོད་རོགས་ད། ཅིག་ཡོད་རོགས། དུས་རབས་21གི་བསམ་བློ་བཏང་སྟངས་དེ་འདྲ་ཁྱོན་ནས་མི་འདུག་ཨ། ད་དེ་ཚོ་གི་དམག་རྒྱག་གི་རེད་པས། འཇོན་གི་གོ་རེ་མ་རེད། སྐད་ཆ་དྲང་པོ་ཡིན་ད། དེ་ཚོ་གི་མི་དེ་མགོ་སྐོར་ཁྲིད་འདུག་ད་ལྟ་མི་རྐང་ཁ་ཤས་ཤིག་ང་ཚོ་མི་དཀྱུས་མ་དེ་ཚོ་གི་ཐོག་ཀུན་སྤྱོད་ནོར་འཁྲུལ་མཐོང་གི་འདུག་འཛམ་བུ་གླིང་གི་ཆབ་སྲིད་དེ་འདི་ཡ་རྒྱ་ནག་གུང་ཁྲན་མཉམ་དུ་ང་ཚོ། རྒྱ་ནག་གུང་ཁྲན་འདི་འདྲ་སྟོབས་ཆེན་རེད། ཨ་རི་གི་ལག་ཁྱེར་གོ་མ་ད། ང་ཚོ་དེ་ང་རང་ཚོ་གི་སོ་སོ་རང་དབང་ཐོག་ནས་སྐད་ཆ་བཤད་ཐུབ་མི་འདུག་ད་ལྟའི་ཞེ་པོ་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅི་རོ། སྐྱག་པ་བཟོ་ལ་ཡ་ད་ངས་དཀོན་མཆོག་གསུམ་མི་འདའ་ད་མཚམས་བཞག་ཤོག་དེ་འདུག་འགྲོ་བ་རིགས་དྲུག་ལ་ཡ་ཚབ་ལ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཀྱི་མི་འདུག་དཀོན་མཆོག་གསུམ་རྩ་ཁྲལ་བསྡུ་ཐུབ་ཀྱི་མི་འདུག་འགྲོ་བ་རིགས་དྲུག་སོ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 ་མགོ་ཐོག་ག་ཅི་ནས་ཡོད་གས། སོ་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 མགོ་ཐོག་ག་ཅི་ནས་ཡོད་གས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕན་ཆེ་པོ་ཅིག་ལག་ཆེ་མི་འདུག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་མ་རེད། མི་ཚེ་ཁོ་ར་སྐོར་ས་ནས་བསྡད་ཀྱི་ཡོད་རེད། མི་ཚེ་ཁོ་ར་སྐོར་ས་ནས་བསྡད་རེད། ད་པ་ཕས་གཅིག་པོ་དཀའ་ལས་བརྒྱབ། ཨ་མ་དཀོན་མཆོག་གསུམ་པའི་ད་ཀ་རའིམ་པེ་ཊོལ་རྐྱང་རྐྱང་ལྟ་བསྡད། ཀ་རའིམ་པེ་ཊོལ་རྐྱང་རྐྱང་ལྟ་བསྡད། ཨ་ནི་ཨན་ཊི་དེ་ཚོ་མཉམ་དུ་གབ་ཁོ་ར་མར་བསྡད། ཨ་ནི་སྤུ་གུ་དེ་ཚོ་བང་འཐུང་། སྤུ་གུ་དེ་ཚོ་ག་བ་ག་ས་འགྲོ་དཀོན་མཆོག་སློབ་སྦྱོང་བྱེད་ཀྱི་ཡོད་གར་བྲོས་ཀྱི་ཡོད་ཁྱོན་ནས་ཕ་མས་ཀྱིས་བདག་པོ་མ་བརྒྱབ་བྱས་སོང་ན་རོ། ནང་མི་ཡག་པོ་ག་འདྲ་ཆགས་ཀྱི་རེད། ཆགས་མ་རེད་བ། ནང་མི་ཡག་པོ་ཆགས་ཀྱི་ཁོ་ར་མ་རེད་བ། That's the reality. ད་དེ་དུས་ད་ཁྱེད་རང་ཕྱག་འདྲ་བོ་འཚལ་དཀོན་མཆོག་སྨོན་ལམ་འདྲ་བོ་བགྲང་། སྨོན་པ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དངོས་གནས་ཁོ་རང་སྔགས་འདྲ་བོ་བརྡུང་དངོས་གནས་ཞབས་བརྟན་འདྲ་བོ་བྱས། ལྐུགས་པ་རེད་བ་དེ། དེ་རྨོངས་དད་རེད་བ། སོ་སོའི་ག་ཅིག་རྣམ་དཔྱོད་དེ་བེད་སྤྱོད་མ་བཏང་བྱས་ཨ་ནི་མ་ཎི་འདྲ་བོ་བགྲང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སེམས་པ་བཟང་པོ་དགོས་བྱེད་དགོས་རེད་ལབ་དེ་རྫུན་མ་དེ་འདྲ་ལབ། པེ་ཤག་ག་ནས་སླེབས་ཀྱི་རེད། སྤུ་གུ་དཀོན་མཆོག་བང་བཏུང་ནས་ཕ་གི་རིལ་བསྡད་ཡོད་རེད། སྐྱེ་དམན་དངོས་གནས་ཁོ་ར་དེ་ཀ་པིལ་ཤར་མ་དང་དེ་ཚོ་ག་ས་ཀ་རའིམ་པེ་ཊོལ་བལྟས་ནས་བསྡད་བསྡད་དགོས་རེད། ཨ་ནི་པ་ཕ་གཅིག་པོ་གིས་ལས་ཀ་བྱས་སོང་འགྲིག་མ་རེད། ད་འདི་ངས་ཕེ་མི་ལི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་འདི་སྤྱི་ཚོགས་ཀྱི་སྐད་ཆ་བཤད་པར་བྱས་ན་རེད་བ། ཕ་གིས་ད་ང་ཚོ་ནང་གི་པ་ཕ་ཚོར་བྱས་ན་ད་བཀའ་བློན་རྣམ་པ་ཚོ་སྲིད་སྐྱོང་རེད་བ། བཀའ་བློན་རྣམ་པ་ཚོ་རེད་བ། འདི་ནང་བཞིན་གྱི་བ་ལ་སྤྱི་འཐུས་རེད་བ། སྤྱི་འཐུས་རེད་བ། འདི་རྗེས་ལ་ནི་མི་རྒན་པ་རྗེས་ལ་ནི་འུ་ཐུག་ནི། ད་ཕྱི་རྒྱལ་ལ་འགྲོ་མཁན་དེ་ཚོ་དང་དུ་བླངས་ནས་འགྲོ་གི་བར་ད། འགོ་ཁྲིད་མཁན་དེ་ཚོ་རེད་བ་དང་དུ་བླངས་ནས་སེམས་པའི་ནང་ལ་ན་ཚ་ཅིག་སྐྱེས་བྱས་འགྲོ་གི་བར་ད། ད་སྤྱི་འཐུས་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་ལྟ་ད་ཐེབས་ཆག་ག་འདྲ་ད་ད། བསམ་བློ་བཏང་སྟངས་ཡོད། སྤྱི་འཐུས་གྲོས་ཚོགས་ལབ་ཀྱི་འདུག་ཡ། བཀའ་བློན་གྲོས་ཚོགས་ལབ་ཀྱི་མི་འདུག་ཨ། སྤྱི་འཐུས་གྲོས་ཚོགས་ལབ་ཡིན་དུས་རེད་བ། སྤྱི་འཐུས་གྲོས་ཚོགས། སྤྱི་འཐུས་དེ་ཚོ་གི་གྲོས་ཚོགས་རེད་བ་ད། དེ་ཡིན་དུས། རྙོག་དྲ་ག་རེ་བྱུང་སོང་ན་སྤྱི་འཐུས་ཀྱིས་བྱེད་དགོས་རེད་བ། སྤྱི་འཐུས་ཀྱིས་རྙོག་དྲ་བཟོ་དགོས་རེད་བ། ད་སྤྱི་འཐུས་ཀྱིས་ཐག་བཅད་རྒྱུ་དེ་ཨ་ནི་བཀའ་བློན་ལ་སྤྲད་དགོས་རེད། དེ་ག་ས་དེ་ག་ས་ཐག་གཅོད་རྒྱུ་དེ་ཨ་ནི་མི་མང་གིས་ཐག་གཅོད་དེ་ཁོང་ཚོ་གིས་ཐག་གཅོད་བྱས་བྱས་ཨ་ནི་ཅིག་ག་ས་རི་ཛལ་ག་རེ་ནས་སླེབས་ཡོད་དུས་དེ་ག་ས་ཨེ་པ་ལའི་བྱས་ཡིན་ན་རེད། ག་རེ་ནས་ཅིག་བྱས་ཡིན་ན་ད་བཀའ་བློན་དེ་ཚོ་གིས་བྱེད་ཀྱི་རེད་བ། བཀའ་བློན་དང་སྲིད་སྐྱོང་དང་དེ་ཚོ་གིས་རེད་བ། ཁོ་ལ་ད་ང་ཚོ་མི་དེ་ང་རང་ཚོར་བྱེད་ཀྱི་རེད་བ། དེ་འདྲས་ག་སུ་ཡིན་ན་གདོང་པ་ལྟ་མཁན་འགྲོ་མི་ག་འདྲ་འདྲ་བོ་ཅིག་ཡིན་ན་ཁོ་ཡི་ཕོ་ལོ་ཝར་དེ་ཚོ། ང་ཚོ་དེ་ཆབ་སྲིད་པ་ནང་བཞིན་ཕ་གི་གི་ལས་བྱེད་ནང་བཞིན་གྱི་ཚིག་དེ་ཚོ་ཐོན་གྱི་མ་རེད། ག་ཅི་ང་ཚོ་ཕ་གིར་སློབ་བསྡད་ཡོད་མ་རེད་བ། ཡིན་ནའི་འདི་འདྲ་མགོ་ཚོས་ཀྱི་ཡོད་ང་ཚོ། མགོ་ཚོས་ཀྱི་ཡོད། ང་རང་ཚོ་གཅིག་ག་ས་common language བེད་སྤྱོད་བཏང་བྱས་རེད་བ། ཡི་གེ་ཐོག་ནས་མེད་པ་བྱས་common language བེད་སྤྱོད་བཏང་བྱས་རེད་བ། ང་ཚོ་མགོ་ཚོས་ཡ་དེ་མགོ་ཚོས་ཀྱི་ཡོད་རེད་ད། ད་ཁོང་ཚོ་ཕ་གིར་བསྡད་བྱས་ཡིག་ཐོག་ཐོག་ནས་གཅིག་ཡོད་ར་ཞེ་པོ་གཅིག་ཡོད་ར་ཞེ་པོ་གཅིག་གི་ཀློག་ག་བྱས་རེད་མ་ཤེས། ད་bottom line འདི་མགོ་ཚོས་ཀྱི་རེད་བ། འདི་བྱས་ནས་གཏོར་མ་ཡེ་ཤེས་དང་བསོད་ནམས་ག་རེ་ཞིག་ལབ་མཁན་དེ་ཊོ་རོན་ཊོ་ལ་འདུག་ཨ། ཁོ་ལ་ངས་ལག་པ་མ་བཏང་མ་དགོས་པའི་རྒྱུ་མཚན་འདི་རེད། ཁོ་ཚོ་སེམས་པ་ནག་པོ་འདུག་བ་ཁོ་ཚོ། ངས་ཀྱི་ད་ལྟ་ཁོ་ཚོ་ལ་བི་ཌི་ཡོ་གཅིག་ཀྱང་བཟོས་ཡོད་མ་རེད། བི་ཌི་ཡོ་བཟོས་ཡོད་མ་རེད། ད་ཁོ་ཚོ་གི་བི་ཌི་ཡོ་འདི་འདྲའི་སྡུག་ཅག་འདི་འདྲ་བཟོས་བྱས། དྲ་རྒྱ་ནང་ལ་བཀྲམ་ཡོད་དུས་རེད་བ། ཨ་ནི་དེ། ལྐུགས་པ་དེ་ཚོ་གིས་ད་ག་རང་རེད་བསམ་གི་རེད་བ། ད་ག་རང་རེད་བསམ་གི་རེད་བ།